ང་ཚོ་ཁྱི་བདག་ནི་གླ་ཁྱི་མི་འདུག་པ་ཊ་ཀ་སྐད་ཅིག་ཁོ་རབ་དར་གྱི་འདུག་ཨ་ནི་ལོ་གསར་པ་ཊ་ཀ་ག་ཚོད་མང་པོ་དར་གྱི་འདུག་ད། རེད། དེ་ཁྱི་མང་པོ་ར་ཡ་བེ་ལོ་ཀུ་དེ་དེ་དེ་ད་ད། ཁ་སང་ང་ནས་ཏིས་ཤིག་སྐྱུག་མེར་ལངས་བྱས་ས། ཨ་ནི་ང་ཏིས་ཉ་ཡི་ར། ཨ་ནི་ཁོས་ང་གཙང་མ་ཟ་འོ་འགྲོ་གཙང་མ་ཟ་འོ་འགྲོ་ལ་ང་བེད་ཁོ་ར་སྐྱུག་པ་སྐྱུར་སྐྱུར་བྱེད་དེ་ཤི། ང་ལན་པ་ང་ད་རིང་ད་ང་གཙང་མ་བཟོ་སོང་མ་སང་ཉིན་བཟོ་གོ་ལན་པ། ཨ་ནི་ཁོ་ཡ་ཡ་ད་ཁྱོད་རང་ཉིན་ང་བྱེད་གོ་ལ་ཟེར་ར་ཡ། ཨོ་ཁེ། ཨོ་ཁེ། ལགས་སོ། ལགས་སོ་ལབ་རེད། ཨ་མ་ཞུ་ཡ་ཡོད་མགྱོགས་པོ་བཏང་སོང་ཟེར། སའུཐ་མོ་ཊ་སའུཐ་ཧི་རོ་ཡིན་ད་སའུཐ་དེ་ཞུ་བྱ། མོ་ཊ་སི་པིཌ་ཡོད་དེ། པུཤ་པ་རཱཇ། ཚང་མ་དེ་ལ་པུཤ་པ་པུཤ་པ། རྣམ་པ་ཚོ་ཚང་མ་ལ་གུཌ་མོར་ནིང་། ཞོགས་པ་བདེ་ལེགས། ནི་ཞིམ་པ། ནི་have a nice day། དེ་ཉིན་མོ་དེ་རང་ཚང་མ་དེ་ཁ་རོག་ད་ཉི་མ་ཡག་པོ་འགྲོ་བའི་རེ་བ་ཡོད། ད་ཞོགས་ཀས་ལྟ་དགོས་ན། དགོང་དག་ལྟ་དགོས་ན་མ་ཉལ་ར། Happy sweet dream ལ་ཨེ་ཤ། སོ་ད་ཚོ་ཝོག་འགྲོ་དུས་ར། ད་ལྟ་ཞོགས་ཀས་ཆུ་ཚོད་ཚོད་རེད། ད་ལྟ་ཆུ་ཚོད་7་པ་ཟིན་འགྲོ་འདུག་ཡ་ད་ལྟ་ཆུ་ཚོད་7་པ་རེད། ང་ཚོ་ད་ད་རིང་ཉི་མ་རྟག་པར་ཝོག་འགྲོ་གོ་ར་ང་ཚོ་གཉིས། རེད། པ་ད་རིང་ང་ཚོ་བི་ཌི་ཡོ་བྱ་བཞག་གོ་བསམ་སོང་ཝོག་འགྲོ་བྱེད་དགོས། རེད། ཨ་ནི་རེད། ང་ཚོ་ལ་དེང་ཝོག་མོར་ནིང་ཝོག་ཅིག་དེ་སྐད་ཆ་ཕིག་ཏེ་ང་ཚོ་བི་ཌི་ཡོ་ཡ་དེ་སྙིང་རྗེ་མོ་རོ་འདུག་ད། འོ་དེ་ཧའི་ཝེ་སུ་གི་ད་ར་ཚོ་མཐོང་ཧའི་ཝེ་དང་ངས་བསྟན་འོ་ར་རང་ཚོ་ལ། ཧའི་ཝེ་དེ་འདྲ་ཆེན་པོ་སུ་གི་ར། འདི་ཡ་ཧའི་ཝེ་རེད། ཧའི་ཝེ། ཧའི་ཝེ་ཆེ་ཤོས་དེ་རེད། ཡ་པ་ད་ཊྲག་ད་ག་འདྲ་ཅན་ཅིག་སོང་འདུག Oh my god. གལ་སྲིད་དེ་པ་ཊྲག་ཅན་ཅིག་ཊྲག་ཡོད་ཆེན་པོ་རེད་ད་ཡ། ཨན་དེ་ལ་གང་ཆེན་པོ་འདུག་ཨན་དེ་ལ་གང་དེ་ཌའི་རེག་ཀེ་ར་ལ་བར་དུ་འགྲོ་ར་ཟེར་ཡ། མའི་སོར་ནས་ཀེ་ར་ལ་ཉེ་འགྲམ་ཤར་ཤར། ཨན་དེ་ནས་མར་འགྲོ་ན་སེ་ར་དགོན་པ་ལི་རེད། ཨ་འདི་ནས་མར་འགྲོ་ན་ཀེམ་གསུམ་པ། འདི་ཚང་མ་ཀེམ་གསུམ་པ་རེད། ང་ཁྲི་ལས་ནང་འདི་ནས་མར་འགྲོ་དགོས་རེད་ར། ཨ་འདི་ནས་མར་བྱས་འགྲོ་དགོས་རེད། དེ་སན་སེཊ། འདི་ཚང་མ་ཧའི་ཝེ་རེད། ཧའི་ཝེ། རྗེས་ལ་ངས་ཡག་པོ་ཞིག་སྟོན་དགོས་ར། ཧའི་ཝེ་ཡས་ཆེན་པོ་གི་འདུག་འདི་བླ་མ་རྣམ་པ་ཚོ་ད་ཞོགས་ཀས་མོར་ནིང་ཝོག་བྱེད། ད་འདི་རེད་རེད། ཨ་ནི་འདི་ཚང་མ་ཀེམ་གསུམ་པ་རེད། ཀེམ་གསུམ་པ་དགོན་པ་སེ་ར་བྱེས་དེ་ནས་ཡར་འགྲོ་རེད། གའི་སི་གལ་སྲིད་རང་ཚོ་ལ་རྩམ་པ་དགོས་ན་ཡ། དེ་ནི་མ་ངའི་རྩམ་པ་འདུག་ད་ཆུང་ས་ནས་འདི་པའི་རྩམ་པ་དེ་ལ་སེ་ར་དགོན་པ་ལ་ཡ། རང་ཚོ་ངས་གོ་ད་སྟོན་ཆོག་སའུཐ་ཀོ་ཅིག་ག་རེ་ཡག་པོ་ལ་ལམ་ཁ་ཡོད་ཆེན་པོ་ལམ་ཁ་ཡོད་ཆེན་པོ། ཨ་ནི་ཡག་པོ། ཨེ་འདི་རུ་བཅད་མི་འདུག་ད་ཡ། ཨེ་འདི་རུ་ད་ཨེ་འདི་རུ་ད་བཅད་མི་འདུག་ཨ་ནི་ཁ་ལག་ད་ཚང་མ་ཡག་པོ་འདུག་ཨོ་ཀེ་ཟེར་གོ་འདུག་སའུཐ་མིན་པ་ག་རེ་སའུཐ་ཟེར། འདི་ཨོལ་ཀེམ་ཁྲིད་ལ་རེད། སའུཐ་དེ་གི་ད་སའུཐ་དེ་གའི་སའུཐ་མུ་བི་སའུཐ་མུ་བི། གསུམ་པ་ང་ཚོ་ཀེམ་གསུམ་པ་རེད་ཟེར། ཚང་མ་ཀེམ་གསུམ་པ་རེད་ད། དེ་ཚང་མ་ཀེམ་གསུམ་པ་རེད། ད་ཤིང་སྡོང་ཆེན་པོ་ཅིག་རེད། སན་སེཊ་ད་ད་ཝའོ། ད་ལམ། སན་རའིཛ། འདྲེས་ས་ཡིན་པས། འདི་ཕ་ད་ད་ཞིང་ཁ་དེ་ད་ཞིང་ཁ། ཞིང་ཁ། ཁ་ཆོ་སའི་ཞིང་ཁ་དེ། འདི་ཚང་མ་ཞིང་ཁ་རེད་ད། འདི་ནི་མ་འགྲོ་ས། འདི་ཚོ་པུ་ར་ཞིང་ཁ་རེད། ང་ཚོ་མང་གི་ད་པུ་ར་འདི་པུ་ར་ཡ། ད་དེང་སང་པུ་ར་མང་ཆེ་པུ་ར་བཙོང་ཚར། འདི་ནི་མ་འགྲོ་ན་ང་ཚོ་ཅི་ཨ་མ་ག་ཅི་ནང་འདིར་ཨ་མ་ག་ཅི་ཨ་མ་ནང་རྨོ་མོ་ནང་། འདི་ནི་མ་མ་འདི་པུ་ར་ཀེམ་གསུམ་པ་རེད། འདི་པུ་ར་ཀེམ་གསུམ་པ་རེད་ཡ། འདི་ཀེམ་གསུམ་པ་ཆེན་པོ་པུ་ར་ད་དེ་ཨེ་འདི་སྐོར་རྒྱག་ད། འདི་ད་སའིཌ་རེད་སའིཌ། ཨོན་ལི་སའིཌ་པུ་ར་ལམ་ཁ་ལམ་ཁ་ཡིན་ལམ་ཁ། ཀྱི་མ་ལ་འཛུལ་ད་རུང་འདི་ཨོ་འདྲ་གོ་གོ་ཆུ་ནི་ཡོད་ཆུང་པོ་ཡོད། ཨོ་ལེ་ལེ། འདི་ལ་ངས་ཌྲོན་ཤུཊ་རྒྱག་འདི་ཌྲོན་ཤུཊ། ཌྲོན་ག་འདྲ་ཡོད། བྲེག་ཕ་སི་བྲེག་ཕ་སི་ཨི་ཊ་ལི། ཨི་ཊ་ལི། ཝའོ། ཡ་མི་ཡ་མི་ཡ་མི། ད་ལབ། ད་ལབ་ད་ལབ། འདི་འདིར་ཀ་རི། ཨི་ཌ་ལི་ཟ་ཡིན་པས་སྤོ་བོ། ཨེ་འདི་རུ་ཟ་ཡ། ཁོ། ཨ་མ་རོ། ཁ་ཚ། དེ་རིང་ཁ་ཚ། ཨེ་ལེ་ཡ་དེ་ཁ་ཚ་རང་ངོ་སོ། དང་པོ་དང་པོ་ཟ་དུས་ཙམ་པ་ཁ་ཚ་བོ་ཞིག་འདྲ་མི་འདུག་ད། འདི་ཙར་ཏིས་ཁ་ཚ་བོ་འདུག་ཡང་འདི་ཨོ་འདི་དེང་ཏོ་ཡོད་ཁ་ཚ་བོ། ཧང་མོ་ཁ་ཡིན་སི་པའི་སི་ཚ་ཚ་རུ་འདུག་ཨ་ཡ་ལ་ཡང་སེང་། ད་གཙང་མ་ཡག་པོ་ཟ། གཙང་མ་གཙང་ཏིར་ཟ་སྟེ། ལས་ཀ་འཇམ་པོ་ཡོད་རེད་ལས་ཏེ། འདི་གོ་ནི་ཟ་རེད། འདི་ཧང་མ་ཟ། འདི་བདེ་བ་ཅན་གྱི་རེད། འདི། ང་འདི་ཆུ་འཐུང་ས་རེད་ད། ཨོ་ཡོ་ཡོ། Well, དེ་རིང་ང་ཚོ་clean day ར། Yeah, cleaning day. དེ་རིང་ང་ཚོ་ཨ་ཙི། བོད་སྐད་དང་པོ་དེ་རིང་བོད་སྐད་པོ་པོ་ལ་ལྕགས་ཐབ་ཏུ་རྩམ་པ། རྩམ་པ། སའུཐ་རྩམ་པ། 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 South side, south side. South side, south side. གཞས་ཤིག་ཡོད། ཨོ་འགྲོ་འགྲོ་འགྲོ། གཞས་ཤིག་ཡོད། South side ག་དེ། ཁ་ས་གཞས་ཀྱི་མིང་ཁ་ས། རབ་རྒྱས་གླིང་། རབ་རྒྱས་གླིང་། ང་ཡི་སྐྱེས་ས་གླིང་། ཤི་ས་ཤི་ས་གླིང་། ཤི་ན་ཤི་ས་གླིང་། འོ་དེ་གཞས་ཡག་པོ་འདུག་ཨ་ནི་མང་པོ་ཞིག་འདུག་ད་South side གཅིག་པུ་གོ་ཚོད་ཡོད་ཅོ་South side། ཞེས་བྱས་པ་དེ་ཧ་མ་གོ་ཅིག next ཁར་ལ། གཞས་ཡག་པོ་ཞིག་འདུག་གཞས་ཡག་པོ། But next level unique ཡག་པོ། ཏང་ལ་འདི་གཅིག་པུ་དང་ཡོད་ཅོ་South side, South side. Next ཁར་ལ། And South side ལ། ཤི་ས་ཤི་ས་གླིང་། ཁ་ཚ་ཤི་ས་གི་ནང་མང་ཆེ་པོ་གཙང་མ་བཟོ་ར། ཁ་སང་ང་ནགས་ཏིས་ཤིག་སྐྱུག་མེར་རོ་ལངས་ཆེ་ས། ཨ་ནི་ང་ཏིས་ཉ་ཡི་ར། ཨ་ནི་ཁོ་ཡི་ང་གཙང་མ་བཟོ་འགྲོ་གཙང་མ་བཟོ་འགྲོ་ལ་ང་བེད་ཁོ་ར་སྐྱུག་པ་སྐྱུར་སྐྱུར་བྱེད་དེ་ཤི། ང་ལན་པ་ང་ད་རིང་ད་ང་གཙང་མ་བཟོ་སོང་མ་ས་ཡི་བཟོ་གོ་ལན་པ་ཨ་ནི་ཁོ་ཡ་ཡ་ད་ཁྱོད་རང་ཉེ་ང་བྱེད་གོ་ལ་ཟེར་ར་ཡ་ཡ་ཅིག་ལ་ར་ཁོ་ཡི་གཙང་མ་མང་ཆེ་གཙང་མ་བཟོ་ས་ཤི། Thank you, baby. You're the best. ཡོད་དོ་མེད་དོ་ཁོར་ཟེར་ལ་ཡོད་དོ། དེ་ཁྱེད་གཟུགས་པོ་ཡི་ག་རིང་པོ་ཡིན་ན་སྐྱིད་པས་ཟེར། ཁ་ཅོ་ཡི་ག་མ་ང་ཆུང་ཆུང་ཐུང་། ཡ་ཀ་དེ་བ་རེད་མི་འདུག་ང་ནོར་མལ་ཡིན་ན། ཡ་ག་ཏག་ཏག་རེད་འདི་ནོར་མལ་རེད། ཡི་ག་ཟེར་ན། ཡ་ག་ན་ཁྲ་སྐྱིད་པོ་ཡོད་ས་མ་རེད། ཆོས་བཟང་། ཨེ་འདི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 ་ཟེར། ཨེ་གམ་ཏག་ཏག་རེད། Guys, this is natural. འདི་ཨེ་གམ། དོ། ཡ་ག་ཏུ་འདི་ད་ཁྱོད་ནོར་མལ། འོ་དེ་ད་དེ་ནོ། གཟུགས་པོ་རིང་པོ་རེད་ཡ། ང་བོད་པ་བུ་མོ་ལ་བརྩིས་ན་ང་གཟུགས་པོ་འདི་ག་ཆུང་ཆུང་ཡོད་མ་རེད། I am5'4. ཧའི་ཏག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 ་རེད། ང་ཡ་རིང་པོ་རིང་པོ་ཡོད་མ་རེད། ཆུང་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 ཡོད་མ་རེད། ངའི་ཡིན་ཧའི་ཏི་མི་ཌི་ཡམ། ག་ཚོད་རེད། ཕའིབ་པོ་ཡིན་ཊི་ག་ཚོད་རེད། 5.8. 5'5'8 ག་རེ། 5.8, 5'8 རེད། འོ་དེ་རེད་རེད། 5'8 ཏག་ཏག་རེད་མ་རེད་ག་ཡིས་ཏག་ཏག་ཨ་ནི་འདི་ཚོ་མ་མ་ཡོད་མ་རེད། ཡ་ཡ་ཡོད་མ་རེད། ཏག་ཏག་རེད་ཡ། ད་མོ་རང་ནི་མོ་རང་5.5 འདྲ་བོ་རེད་ཡ། ཏག་ཏག་དེ་ཏག་ཏག་ 5'4 or 5, 5'4 རེད་བསམ་གྱི་འདུག 5'4 and little bit, 5'5 ཆ་རོ་ཡོད་རེད། ཨོ་ཁེ། ང་ཚོ་ལས་ཀ་མང་པོ་ཡོད་རེད། ལས་ཀ་ཆུང་ཆུང་། Bye. Bye, bro. Oh. Bye bye. འདི་ཅི་ཐོག་ཁ་ཀྱི་རོ་ཐོག་ཁ། ཨ་ལེ་འདི་ཅི་རེད། རུམ་སྐྱོ་ར་རང་རུམ། ང་ཚོ་གི་རུམ། ང་ཚོ་བེད་རུམ་སྙིང་རྗེ་སྙིང་རྗེ་མོ་ཞིག་ཡོད་དེ་ད། དེ་ལ་ང་ཚོ་ནི་ཉལ་སྒོ་རེད། འདི་ལ་ང་ཚོ་ཊེ་བལ། ང་ཙམ་ཙམ། དེ། དོ། དེ་ངས་ཆེ་ངོ་། ཨ་ནི་འདི་འདྲ་བ་རེད། ང་ཚོ་ནི་སེ་ཊིང་འདི་འདྲ་བ་རེད་དེ། ཨ་ནི་རུམ་གཅིག་འདི་རེད་ཡ་གང་ཅི། འདི་རུམ་གཅིག་འདི་རེད། ཨ་ནི་འདི་ག་གསང་སྤྱོད་དེར་རེད་དོ། གསང་སྤྱོད་ཆེན་པོ་དཔེར། ཨ་ནི་རུམ་གཉིས་པ་འདིར། འདི་ལ་འདི་ད་ཊོའི་ལེ་ཊི་ག་ཅིག་པིང་ཀེ་ཆུང་བ་དང་། པིང་ཀེ་ཆུང་བ་ཅིག་ཝའིཕ། ཨ་ནི་བེ་བི་ཅིག་སླེབས་རེད། འདི་འདྲ་རེད། འདི་ག་གསང་སྤྱོད་དེ་བ་ཅིག་ཡོད་རེད། གསང་སྤྱོད་རྒྱབ་པ་ཡོད་རེད། འདི། ཨོ་ཁེ། ད་ང་ཚོ་པིང་ཀེ་ཚོ་པིང་ཀེ་རྣམ་པ་ཚོ་མ་ལི་ལི་ལ་ང་ཚོ་རུམ་ཚང་མ་སོ་སོ་ཚང་མ་པིང་ཀེ་ཆུང་བ་ཅོ་ཅོ་ཨོལ་མོ་སི་ད་ཚང་མ་ཚང་མ་རེད། གང་ཨེ་རེད་དེ་ཚོ་ཚང་མ། Hi guys. ཨོ་ད་འདི་ལག་པོ་སེམས་ང་ཚོ་དྲན་པ་བེད་སྤྱད་ཤག Happy Valentine's Day to everyone. Yeah. ཨ་ནི་ཚང་མ་Valentine's Day ལ་སྐྱིད་པོ་བཏང་ཡོད་པའི་རེ་བ་ཡོད། སྐོར་གཅིག་སྟེར་བ་ར་དང་ཉལ། དང་པོ་ཉལ་སྐོར་གཅིག་སྟེར་བ་གཉིས་པ་སྟེར་བ། ང་ཚོ་གོམ་བགྲོད་ལ་གཉིས་པ་སྟེར་བ། གཉིས་པ་སྟེར་རེད། ཉི་མ་གཉིས་རེད་གོ་གཅིག་འདིར་དེ། ཤུ་ར་ཟ་ཡི་རེད་གོ་ཡ། གཅིག་འདི་ཟེར། དེ་ཅི། ཡ་ཤུ། ད་ད་འདིར་དེ། ཤུ། One, two. ཤུ། དེ་ཤུ། དེ་ཅི། ཡ་ཡ། དེ་དེ། ས་ས། Anyways, ཨ་ནི་Happy Valentine's Day ལ་ཚང་མ་ཨ་ནི་ཚང་མ་འདི། I hope everyone had a great time. ང་ཚོ་གཉིས་འགྲོ་ཡིན་ན་ང་ཚོ་གཉིས་ཁ་སང་ནང་བསྡད་རེད། ཁ་ཅིག་ལ་ན་ག་ལ་འོར་ད་Valentine's ལ་ག་རེ་བྱས་མིན་ད་བས། ཡ། ད་ག་རེ་བྱེད་ཧ་གོ་མི་འདུག་ཁ་ཅིག་ལ་ན་ད་ང་ཚོ་གཉིས་ད་འདི་ང་ཚོ་ཧ་གོ་ཡ། ང་ཚོ་གཞིས་ཆགས་ལ་ཡོད་རེད། གཞིས་ཆགས་ཡོད་དུས་སུ་ཤོ་པིང་འགྲོ་དགོས་བསམ་ད་བ་ནི་ཤོ་པིང་བྱེད་ས་མོལ་འདི་ཆེན་པོ་འདི་ཡོད་མ་རེད་ཡ། དེ་ལ་ད། ཤོ་པིང་བྱེད་ཡ་ལ་ད་མའི་སོར་སྦེང་ལོར་འགྲོ་འགྲོ་ཡོད་རྒྱུ་རེད། བཊ་ང་ཚོ་གཉིས་ག་རེ་གོ་བྱེད་ཡོད་མ་རེད། ཁ་ཅིག་ལ་ན་ང་ཚོ་འདིར་བི་ཟི་རེད་ད། བི་ཟི་རེད་ཡོད་བི་ཟི་ཡ། ནང་པུ་ར་གཙང་མ་བཟོས་ཁོ་ཡིན་ཅེ་ཁ་སང་ནང་པུ་ར་གཙང་མ་བཟོས་རེད། ད་རིང་བས་ནི་གཙང་མ་བཟོས། ད་ང་མ་བཟོས་རང་བཟོས་རེད་ཡ། ལོ་ན་པ་ལ་སི་ང་བས་ནི་བདེ་བོ་ཆ་མ་ཁ་སང་སྐྱུག་མེད་རོ་ལངས་ཁ་ཅིག་ལ་ཧང་མ་སི་ཁ་སང་ངས་ལ་གི་ཅིག་ནོར་བཅོས་རོ་ཅིག་ཟ་ཡིན་ས་རེད། ཝེ་ལེན་ཊའིན་སི་ཌེ་ལ་ང་ནད་པ་ཆགས་སོང་། But everything was fine. ཨ་ནི་ཁ་ཅིག་གཞན་པ་ག་ལ་ཡ། ཨ་ནི་འདིར་ད་ང་ཚོ་གཉིས་ད་ཝེ་ལེན་ཊའིན་ཌེ་ལ་ཡ་དེ། Every day Valentine Day རེད་དང་། Every day is Valentine's Day when you are in a happy relationship. Yeah. ཨ་ནི་ཡང་རི་ལེ་ཤན་ཤིབ་ཁ་ཤས་ཡང་ད་ལོང་ཌིས་ཊེན་སི་འདྲ་བོ་ཡིན་པ་ཆགས་ཀྱི། ཨ་ནི་ཡང་གསར་པ་གསར་པ་དགའ་བོ་འདྲ་བོ་ཡིན་ན་ཡང་ཅིག་ཝེ་ལེན་ཊའིན་སི་ཌེ་བཏང་ད་བའི་ལེན་པོ་འགྲོ་གི་ཡོད་རེད། རེད་རེད། ཁྱེད་རང་ཚོ་ནང་ཌི་ཕ་རེན་ཊི་ཌི་ཕ་རེན་ཊི་བསྡད་ཡོད་ན་སོ་སོ་སོ་ནང་ཡོད་ན་ཨ་ནི་ཝེ་ལེན་ཊའིན་སི་ཌེ་འདྲ་བོ་བཏང་ན་ཡང་ཕྱི་ལོགས་ཐུག་ཁ་ལག་འདྲ་བོ་ཟ་འཆམ་ཁ་འདྲ་བོ་འགྲོ་ན། ང་ཚོ་གཉིས་འདྲ་བོ་ཅིག་ན་ད་24/7 མཉམ་དུ་བསྡད་དགོས་རེད། ཨ་ནི་ག་དུས་ན་བས་ང་ཚོ་གཉིས་ཡར་འཁྱམ་མར་འཁྱམ་ཁ་ལག་ཟ་ནང་ལ་བསྡད་སྐད་ཆ་བཤད་བྱས་ཀྱི་ད་པུ་ར་བྱས་པུ་ར་ང་ཚོ་ནང་ལ་བསྡད་བསྡད་དགོས་རེད། ད་བྱས་ཀྱི་རེད་བྱེད་དགོས་རེད་ནམ་རྒྱུན། So Valentine's Day ཨ་ནི་གཞན་པ་ག་ལ། དེ་འདི་རེད་ད་ཝེ་ལེན་ཊའིན་སི་ད་ང་ཚོ་གཉིས་ར་ད་ལྟ་ཁྲིད་ལས་ལ་འོ་ནས་གཅིག་པུ་གཅིག་ཡ། ད་ང་ཚོ་གཉིས་ཀ་ཐག་རིང་པོ་ཨ་ནི་གཉེན་གོང་པི་ལ་ནིང་འགྲིག་གས་ཅོ་དང་། གཞུང་པ་ཟླ་བ་དེ་ཝེ་ལེན་ཊའིན་ཌེ་རེད། ཨ་ནི་གཞུང་པ་ཟླ་བ་ང་ཚོ་ཉི་མ་གཅིག་ཡ་ད་ནང་ཕྱི་ལོགས་ཐེ་བོ་ལ་ཡ་དེ་ཨ་འདི་འདྲ་བོ་རེད་ཆ་བོ་རེད། ད་ང་ཚོ་གཉིས་ད་ཨེ་ཝི་རི་ཌེ་ཡོད་རེད། ཨ་ནི་ཉི་མ་དེ་སྟེང་ད་ལ་ཡ། རྔན་པ་སྤྲད་སོང་། ཁོ་གིས་ང་ལ་ཁྱོད་རང་ག་རེ་ཉོ་སྙིང་འདོད་ན་ཉོས། ཤོ་པིང་བྱེད་སྙིང་འདོད་ན་བྱེད་ཟེར་ངས་ལན་པ་དེ་ལ་ག་རེ་ཤོ་པིང་བྱེད་དེ་ཤོ་པིང་སྐོར་བྱེད་ས་མི་འདུག་ལན་པ། But ང་རང་ཏིས་ཅིག་ནང་ལ་བཞག་ཡ་ཡ་སྤུ་ག་ཅིག་རེག་འདུག་ལབ་ཀྱི་རེད། ག་ལབ་ཀྱི་རེད། མེཊ་ཕ་ལོར་མེཊ་ལབ་ཀྱི་རེད། ག་ལབ་ཀྱི་རེད། ད་དེ་ཕ་ལོར་ལ་བཞག་ཡ་ནི་ཡ་སྤུ་ཡོད་ཀྱི་རོ་ཡ། འོ་དེ་ངེད་ཀྱི་སེ་ར་ལ་མཐོང་སོང་ཡ། ཡ་ཨ་ནི་ངེད་ཀྱི་ཉོ་ཡིན། That was a really ཆུང་པོ་འདུག་ར། ཡག་པོ་འདུག་རུམ་ལ་བཞག་ཡ། གཉིས་ཉོ་ཡིན། གཅིག་ང་རང་ཉོ་ཡིན། དང་པོ་ཉིད་ལ་ང་རང་ལ་ཉོས་འདུག་ར། ནང་སླེབས་ནས་བཞག་ཡིན་པ་ཡོད། སྙིང་རྗེ་འདུག་ར། ཡོད་སོཕ་ཡོད་ཡག་པོ་འདུག Then ང་ཡི་བསམ་སོང་ངེད་ཀྱི་བའི་ཀ་ཅིག་རུམ་ལ་བིལ་གཅིག་ཉོ་དགོས་བསམ་སོང་། ཁ་ཅིག་ལ་ད་ཁོ་ལ་བེ་བི་ཆུང་ཆུང་ཡོད་ར། ནི་ཅིག་སྤུ་གུ་ཆུང་ཆུང་ཡོད་དུས་སུ་ཡར་འགྲོ་མར་འགྲོ་མང་པོ་བྱེད་ད་ནི་གཞན་པ་ཅིག་གོ་ནི་མ་འགྲོ་ནི་ད་རིང་ཉོ་ནི་ལེ་ཡིན། མེཊ་ཉོས་ཡོད་རེད། ཨ་ནི་ད་ལྟ་ གཞན་པ་ཉོས་རེད། དེ་པ་ཁ་ཅིག་མང་པོ་ཉོས་ད་ཁྱོད་ཀྱི་ཕེ་ཝ་རི་ཊི་དེ་བཏུང་ས་རོ། ཨ་ལེ་ཨ་ནི་ངེད་ཀྱི་ཆུ་བཏུང་ས་འགྲོ་ཅིག་ཡ་ཆུ་གྲང་མོ་དེ་ཡ་འགྲོ་ཁ་ཅིག་དེ་ལ་ལའིཀ་བིས་ལེ་རི་ཆུ་བཏུང་ན་པ་ནི་ཚ་བོ་ཆགས་འགྲོ་གི་ད་ཉི་མ་ཚ་བོ་ཡོད་ར། སོ་ཆུ་གྲང་མོ་དེ་ཡ་ཅིག་འོ་དེ་ཉོས། ཉོས་ཡིན། ཨ་ནི་གཞན་པ་ང་ཕར་ལ་འགྲོ་ནས་ཇིན་སི་འདྲ་བོ་ཅིག་ཉོས་ཀེམ་དང་པོ་ནས། ཇིན་སི་ཉོས་རེད། ཊི་ཤར་ཀེམ་དང་པོ་ལ་ཇིན་སི་ཨོབ་ཤན་ཨོ་ཟེར་པོ་འདུག་ད། དུག་ལོག་ཡག་པོ་འདུག་ཀེམ་དང་པོ་ཡག་དྲག་པོ་བྱས། ང་ཚོ་ཉམས་མྱོང་མ་རེད་ནས་ཀེམ་དང་པོ་དུག་ལོག་ཡག་པོ་འདུག་ཨ་ནི་ཀེམ་བཞི་པ་ཁ་ལག་ཡག་པོ་འདུག་སོ་ང་ཡིན་འདི་འགྲོ་མཐོང་ཟེར་བཊ་ང་རང་ཧ་ཁ་འོ་ཡ་ད་འདི་ནང་ལོགས་མང་པོ་ཡོད་ཀྱི་ར་ཟ་ཁང་རོ་འདུག་ཁོ་ད་མ་ཤིན་ཤོ་པིང་ད་ང་བྱས་ཨེ་འདྲ་བྱེད་ཀྱི་ཡོད། ང་ཚོ་གཉིས་རོ་ཀེམ་དང་པོ་ལ་དུག་ལོག་རོ་ལྟ་ག་འགྲོ་ཡོད་ར། ཟ་ཡ་ར་ཡང་ཀེམ་བཞི་པ་འགྲོ་བྱེད་ཀྱི་ཡོད་ར། ཨེ་འདྲ་འགྲོ་རེད། ཨེ་འདྲ་རེད། ཨ་ནི་ཝ་ལེན་ཊའིན་འདི་འགྲོ་རེད། ཨ་ནི་ངས་ལ་ཡ་ལ་ཡ་ད་ཁྱོད་རང་དེང་ག་ཉོ་ཉོ་ངས་མ་བཀག་གོ་ལ་ཡོད་ར། ད་ཝ་ལེན་ཊའིན་ཌེ་ད་ཨེ་འདི་རོ་ཉིན་པ་རོ་བསྟན་ཡོད་ད། ཧང་སའི་ཆེན་པོ་མ་རེད་ར། བཊ་ག་རེ་བྱས་མི་འདུག་དེ་ཝ་ལེན་ཊའིན་སི་ན་མེད་ག་རེ་བྱས་མི་འདུག་ང་ཚོ་ཡི་རྟག་པ་མཉམ་དུ་བསྡད་དུས་གོ་ར་ནི་ག་རེ་ནམ་རྒྱུན་ནི་རི་པིན་ཕྱི་ལོགས་འགྲོ་ཁ་ལག་ཟ་ཡ་འགྲོ་ད་ཡ་མ་འགྲོ་ཡ་འགྲོ་པུ་ར་ནམ་རྒྱུན་བྱེད་དུས་གོ་རེད། ཨ་ནི་ཝ་ལེན་ཊའིན་སི་ཌེ་ག་རེ་སི་པེ་ཤལ་འགྲོ་བྱས་མི་འདུག་སི་པེ་ཤལ་ཨེ་འདི་རོ་རེད་ད། སི་པེ་ཤལ་རེད་ད། ཨེ་བི་རི་ཌེ་སི་པེ་ཤལ་རེད་ད། རེད། But we do that every day ལ། ད་རང་ཚོ་ཁ་ཤས་ཅིག་སྐྱིད་པོ་བཏང་ཡོད་རེད་ཝ་ལེན་ཊའིན་ཌེ། ཁ་ཤས་སོ་སོ་ཕ་མ་མཉམ་དུ་སྲིད་ཀྱི་རེད་ཝ་ལེན་ཊའིན་ཌེ་ར། ཝ་ལེན་ཊའིན་སི་ཌེ་སོ་སོ་གྲོགས་མོ་མཉམ་དུ་པིན་བྱས་རེད། ཕ་མ་མཉམ་དུ་པིན་བྱས་རེད། ཡ། སོ་པེཊ་སི་མཉམ་དུ་པིན་བྱས་ན་འགྲིག་གོ་རེད། གཞི་མི་གཞི་ཡང་བོའི་ཕེ་རེན་ཌི་ཧ་སི་བེན་ཌི་འགྲོ་དགོས་མ་རེད། སོ་སོ། ཨེ་འདི་འགྲོ་རེད། ཨ་ནི་སོ། ཨ་ནི་སང་ཉིན་is a really really special day. Super excited ཡོད་ང་སང་ཉིན་གྱི་ཆེད་དུ། ག་ཅི་ལབ་ན་ད་ང་ཚོ་ནང་ལ་ཡོད་ན་མེད་ན་ཅིག་ཡོད་ར་ད། སྒོ་ང་ནང་གི་སི་རི་ལས་ཤོག་སྒོ་ང་ནང་གི་སི་རི་དེ་ཨ་ནི་སང་ཉིན་རང་ཚོ་ལ་སྟོན་དགོས། ཨ་ནི་ང་ད་འོ་དེ་ར་སྒུག་ཡོད་ཡ་ཡ། ད་མགྱོགས་པ་སླེབས་ན་འགྲིག་ས་རེད་བསམ་སོང་། ང་ཉི་མ་ཉི་མ་ལབ་དེ་ཡ་very excited ད་ང་ཡ་ལྟ་འོ་ར་ག་འདི། ཡ་ཁོ་ད་ཕར་སི་ཊའིམ་ཐུག་གོ་རེད། ང་ད་ཨོ་བི་ཡས་ལི་ཐུག་ཚར་ར། But I'm excited, super excited. ཡ། Guys, ལོ་གསར་ལ་པ་ཊ་ཀ་མ་པ་རོ་ཆི་ད་ང་ཚོ་ཁྱི་པ་ཊ་ཀ་སྐད་ཅིག་ཁོ་ར་དེ་འདྲ་འདར་ནི་ཨེ་སི་ཊོབ། འདར་ནི་ང་ག་ལ་ལ་ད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 ་གཟུགས་པོ་པུ་ར་འདར་དེ་པ་ཊ་ཀ་པ་ཊ་ཀ་སྐད་ཁོ་ར་འདར་གི་འདུག་ཨ་ནི་ལོ་གསར་ལ་པ་ཊ་ཀ་ཉུང་སུ་པ་རོ་ཆི་ཆི་ཆུ་བྱུང་ན། ང་ཚོ་འདི་ཁྱི་དང་འདི་ཚོ་དཔེ་ཞེད་ཡོད་ད། བ་ཕྱུགས་འདི་ཚོ་པ་ཊ་ཀ་ལ་དཔེ་ཞེད་ཡོད་འདུག་དེ་ཚོ་ལ་ང་ཚོ་ཁྱི་འདར་ནི་གླ་ཁྱི་མི་འདུག་པ་ཊ་ཀ་སྐད་ཅིག་ཁོ་ར་འདར་གི་འདུག་ཨ་ནི་ལོ་གསར་པ་ཊ་ཀ་ག་ཚོད་མང་པོ་འདར་གི་འདུག་ད། རེད། དེ་ཁྱི་མང་པོ་ར་ཡ་བེ་ལོ་ཀུ་དེ་དེ་དེ་ད་ད་བང་ལ་ལམ་ས་ཁོ་གཉིས་ཅི་ཨོ་འདར་ནི་ཁོ་བང་བང་ལ་ཁོ་ཚོ་ཞེ་ད་གོ་ད་ཤེས་གི་ད། དཔེ་ཤེས་གི་རེད། འདི་གཉིས་དེ་དྲག་ལ་ཆུང་བ་འདི་སི་རི་ཡས་ལ་ཡོད་ད། ཁོ་ནི་འདར་གི་ཤེས་སྙིང་རྗེ། མ་ཆུ་ན་ཡག་པོ་ནི་སེམས་ཅན་དེ་ཞེ་བོ་ར་སྙིང་རྗེ། ཁ་ནི་ལ་ཐུག་གོ་མ་རེད། ཆུ་ར་པུ་ར་ཁྱི་འགྲོ་རུ་ཞིག Oh my god. ཁོ་ཚོ་ཡ་ཁ་ནི་ལ་ཐུག་གོ་མ་རེད་ད། ཡིན་ན་ཡ་ཚེ་ཁོ་ར་ཞེ་བོ་རེད། དེ་ཁོ་ད་འདར་དེ་ཞིག་ད་དེ། སོག་པོ་དོ་ཁོ་ད་ཅིག་ག་ཨོ་དེ་པ་ཊ་ཀ་དེ་དེ་སིག་ད་ཁྱོད་རང་ལྟ་རོགས་བྱེད་ར། སོ་སོ་ད་སེམས་ཅན་ལས་ཁུངས་སི་ཀེ་རེ་ན་ཡ་མ་པར་ན་ཡག་པོ་རེད། སོ་སོ་ཡང་ལོ་གསར་རེད་པར་རེད། ཁྱོད་རང་ཚོ་དེ་པར་རེད། ཁྱེད་ཚོ་ཡོད་ཞེས་ད་པ་ཊ་ཀ་ལ་ཡིན་ཅེ། Please guys, be careful. དེ་ཨེ་འདྲ་འདར་གི་འདུག་ད། ཞེད་ནི་རེད་ད། དངོས་གནས་ལས་པ་ཊ་ཀ་ཡོད་ཞེད་ནི་རེད་ད། ད་ཡིན་མ་ཚད་ན་ད་པ་ཊ་ཀ་ པ་ཊ་ཀ་གཉིས་གསུམ་སྤར་ས་ཡ། ཁོ་ཞེད་ནི། ད་ཁོང་ཚོ་ཁོང་ཚོ་ད་ལྟ་གི་ཕོ་གསར་དེ་ཚོ་གི་ད་ལོ་གསར་ལ་པ་ཊ་ཀ་སྤར་གི་ར། འདི་པ་ཊ་ཀ་སྤར་བ་ས་པ་ཊ་ཀ་པ་ཊ་ཡ་ཁོ་རང་ཅི་མེད་འདི་བྱས་སོག་པོ་ཡ་དར་ཚིག་གི་དར་ཚིག་མ་རེད་ད། སྒུག་ཡོད་ཟེར། སྟོང་ཕྲག་སྟོང་ཕྲག་ཁོ་ལ་གཏོང་། སྤོ་སྤོ་ལ་ཡོད་ད། པ་ཊ་ཀ་པ་ཊ་ཀ་པ་ཁོ་མོ་སྟོང་ཕྲག་སྟོང་ཕྲག་མང་པོ་འཕྲོ་བརླག་གཏོང་ཁོ་ཚོ་ཨ་ནི་ཁྱི་ཞིག་ཁྱི་དེ་ཞིག་དེ། ཁྱི་ཁྱི་མོ་ད་བྲོས་འགྲོ་གི་རེད། ཞེད་ཀྱི་རེད། ཁམ་འགྲོ་གི་རེད། ལ་ས་ཉི་མ་དེ་སྤོ་སྤོ་ར་ཁོ་ར་ཉི་མ་རྟག་པར་ཁ་ལག་སྤྲད་དགོས་རེད་ཁྱི་ལ་ཡ། ཨ་ནི་དེ་ཁྱི་དེ་ཞེད་དགོས་རེད། དེ་ཁྱི་དེ།